བཀྲ་ཤིས་བདེ་ལེགས། དེ་རིང་ང་ཚོས་སློབ་ཚན་གསུམ་པ་སིལ་གྲངས་སྐོར་སྦྱང་གི་ཡིན་ད། ང་ཚོ་སིལ་གྲངས་སློབ་ཚན་ནང་ག་རེ་ག་རེ་སྦྱང་གི་རེད་ཞུས་པ་ཡིན་ན། ང་ཚོས་སློབ་ཚན་འདི་ལ་ཡ་དང་པོ་འདི་ལ་ཡ་སིལ་གྲངས་ཀྱི་སྒྱུར་རྩིས་སྦྱང་གི་རེད། འཛིན་གྲྭ་བཞི་པའི་ནང་ང་ཚོས་སྡོམ་རྩིས་འཐེན་རྩིས་སྦྱངས་ཡོད་པ། ད་འཛིན་གྲྭ་ལྔ་པའི་ནང་ལ་ཡ་སྒྱུར་རྩིས་བྱས། གཉིས་པ་དེ་ལ་ཡ་སིལ་གྲངས་ཀྱི་བགོད་རྩིས་སྦྱང་གི་རེད། དེ་ནས་གསུམ་པ་དེ་ལ་ཡ་སིལ་གྲངས་དང་བགྲང་བྱ་ཕན་ཚུན་ཕབ་སྒྱུར་སྦྱང་གི་རེད། དེ་ནས་བཞི་པ་དེ་ལ་ཡ་མགྱོགས་རྩིས་རྒྱག་སྟངས་ཅིག་སྦྱང་གི་རེད། མཐའ་མ་ལྔ་པ་དེ་ལ་སྒོར་དང་ཚད་གཞི་ཁག་སིལ་གྲངས་ཐོག་མཚོན་སྟངས་ཅིག་སྦྱང་གི་རེད། གསུམ་ཚེག་གཅིག་སིལ་གྲངས་ཀྱི་སྒྱུར་རྩིས། ཨིན་ཇི་ནང་ལ་ཡ་Multiplication of Decimals བྲིས་འདུག་དེ་དོ་སྣང་བྱེད་ཀྱི་ཡིན་ད། སིལ་གྲངས་ཀྱི་སྒྱུར་རྩིས་ལ་ཐབས་གཉིས་ཏེ། དང་པོ་དེ་ལ་སིལ་གྲངས་བགྲང་བྱར་བསྒྱུར་ནས་སྒྱུར་རྩིས་རྒྱག་པ། གཉིས་པ་དེ་ལ་སིལ་གྲངས་ཧྲིལ་གྲངས་ལྟར་ཐད་ཀར་བསྒྱུར་རྗེས་སྒྱུར་ཐོབ་ཏུ་བསྒྱུར་བྱ་སྒྱུར་བྱེད་ཀྱི་སིལ་གྲངས་གནས་ཇི་ཡོད་སྣོན་པ་བཅས་གཉིས་ཡོད། ད་གང་ལྟར་ཁྱེད་རང་ལ་ཡ་སིལ་གྲངས་ཀྱི་སྒྱུར་རྩིས་སྦྱངས་པའི་སྐབས་ལ་ཐབས་ལམ་གཉིས་སྟོན་འདུག་ཨ། ཐབས་ལམ་དང་པོ་དེ་ལ་ཡ་ཨ་ནི་བགྲང་བྱ་ལ་ཕར་བསྒྱུར་ན་དེ་ནས་གཞི་ནས་སྒྱུར་རྩིས་སྐྱོན། བགྲང་བྱའི་སྒྱུར་རྩིས་ང་ཚོ་ཤེས་ཀྱི་ཡོད་རེད་བ། གཉིས་པ་དེ་ལ་ཡ་སིལ་གྲངས་དང་ཧྲིལ་གྲངས་བསྒྱུར་བའི་སྐབས་ལ་སིལ་གྲངས་དེ་ང་ཚོ་ཧྲིལ་གྲངས་ཀྱི་སྒྱུར་རྩིས་ང་ཚོ་ཤེས་ཀྱི་ཡོད་རེད། ཧྲིལ་གྲངས་ཀྱི་སྒྱུར་རྩིས་བསྒྱུར་བ་ནང་བཞིན། ཨ་ལས་དང་པོ་ཧྲིལ་གྲངས་སྒྱུར་རྩིས་ནང་བཞིན་ན་འདིའི་རྗེས་ལ་ཡ། བསྒྱུར་བྱ་དང་སྒྱུར་བྱེད་ཀྱི་སིལ་གྲངས་ཀྱི་གནས་ག་ཚོད་ཡོད་མེད་ཅིག་གྲངས་ཀ་ཅིག་བརྒྱབ། མཐའ་མ་དེ་ལ་ཡ་འདི་ལ་དཔག་པའི་ཁྱེད་རང་གི་སིལ་གྲངས་ཀྱི་ཚེག་དེ་རྒྱག་དགོས་རེད། སིལ་གྲངས་ཀྱི་སྒྱུར་རྩིས་ཀྱི་ང་ཚོ་དཔེ་དང་པོ་ཅིག་མཉམ་དུ་སྦྱང་གི་ཡིན་ད། ད་དེ་ལ་ཡ་ངས་གྲངས་ཀ་ག་རེ་ལེན་འདུག་གསུམ་ཚེག་དྲུག་བདུན་བསྒྱུར་10་ལེན་འདུག་ད་དེ་ལ་ཡ། ཁྱེད་རང་གིས་སློབ་དེབ་ནང་ལ་འགྲེལ་བཤད་ག་རེ་བསྐྱོན་འདུག་སིལ་གྲངས་ཀྱི་སྒྱུར་རྩིས་ལ་ཡ་སྒྱུར་སྟངས་ཁག་གཉིས་འདུག་ཁག་དང་པོ་དེ་ག་རེ་རེད་འདུག་སིལ་གྲངས་དེ་བགྲང་བྱ་ལ་ཕར་བསྒྱུར་ན་ཨ་ནི་གཞི་ནས་སྒྱུར་རྩིས་སྐྱོན། དཔེར་ན་གཟིགས་ཨ། ད་བགྲང་བྱ་ལ་ག་འདྲ་ཕབ་དགོས་རེད། གསུམ་ཚེག་དྲུག་བདུན་ཕར་བགྲང་བྱ་ལ་ཕབ་པ་ཡིན་ན། 367། མ་ཆ་ག་རེ་ཆགས་ཀྱི་རེད། ཚེག་གི་རྗེས་ལ་ཡ་བཅུ་ཆ་རེད་བ། གནས་གཉིས་པ་འདི་བརྒྱ་ཆ་རེད་བ། བྱས་ཙང་བརྒྱ་ཆ། 367་བརྒྱ་ཡི་ཆ་ནས། ད་འདི་ལ་ག་རེ་བསྒྱུར་དགོས་རེད། བཅུ་ཡིས་བསྒྱུར་དགོས་རེད་བ། བཅུ་ཡིས་བསྒྱུར་དགོས་རེད་བ། གསུམ་ཚེག་དྲུག་བདུན་དང་367་བརྒྱ་ཡི་ཆ་ནས་འདུག་བྲིས་པ་ཡིན་ན་དོན་དག་གཅིག་པ་གཅིག་ཡིན་རེད། ད་ང་ཚོ་སྒྱུར་རྩིས་རྒྱག་གི་ཡིན་ད། བརྒྱ་དང་བཅུ་གཉིས་ཆེ་བསྡུས་བགྲང་བྱ་བཟོ་ཡ་ཡོད་རེད་བ། བྱས་ཙང་། བཅུ། གཅིག་གིས་བཅུ། བཅུ། གཅིག་གིས་བཅུ། ལས་གོ། ད་ཁྱེད་རང་ལ་ཡ་ཐོབ་གྲངས་ག་རེ་རག་སོང་། 367་ག་ཚོད་ཀྱི་ཆ་ནས་རེད་དོ། བཅུ་ཡི་རེད་དོ། བཅུ་ཡི་ཆ་ནས། མཐའ་མ་ཁྱེད་རང་ལན་ག་རེ་བྲིས་རེད། བཅུ་ཡི་ཆ་ནས་ཡིན་ན་གནས་ག་ཚོད་སྟོན་དགོས་རེད། བཅུ་ཡི་ཆ་ནས་གནས། བཅུ་ཆ་གནས་གཅིག་སྟོན་དགོས་རེད་བ། གནས་གཅིག་ད་བྱེད་དུས། 36 ཚེག་བདུན། ད་འདི་ཁྱེད་རང་གི་བསྒྱུར་ཐོབ་ཆགས་པ་རེད། འདི་བགྲང་བྱ་ལ་ཕར་ཕབ་ནས་བསྒྱུར་སྟངས་གཅིག་རེད། ད་ང་ཚོས་ནམ་རྒྱུན་ཧྲིལ་གྲངས་བསྒྱུར་བ་ནང་བཞིན་ཅིག་བསྒྱུར་གྱི་ཡིན་ད། 367་ལ་བཅུ་ཡིས་བསྒྱུར་ཟེར་དུས། ཧྲིལ་གྲངས་བསྒྱུར་རྩིས་ང་ཚོ་འདུག་བྲིས་ཡོད་པ། ད་གཟིགས་དང་། ཀླད་ཀོར་དེ། དང་པོ་བྲིས་ན་ཁྱེད་རང་གིས་གཅིག་བསྒྱུར་ན་འགྲིག་གི་འདུག་གཅིག་བདུན་གྱིས་བདུན་བྱས། གཅིག་དྲུག་གིས་དྲུག་བྱས། གཅིག་གསུམ་གྱིས་གསུམ། ད་ཚེག་མེད་པ་ནང་བཞིན་སིལ་གྲངས་ཀྱི་ཚེག་མེད་པ་ནང་བཞིན་ང་ཚོ་བསྒྱུར་ཡིན་པ། ད་མཐའ་མ་དེ་ལ་ཡ་ཁྱེད་རང་ག་རེ་གནང་དགོས་འདུག་བསྒྱུར་བྱ་དང་སྒྱུར་བྱེད་ལ་ཡ་སིལ་གྲངས་ཀྱི་ཚེག་སིལ་གྲངས་ཀྱི་གནས་ག་ཚོད་འདུག་སྟེ་གཟིགས་ཨ། ད་དེ་ལ་གཟིགས་ཨ། སིལ་གྲངས་ཀྱི་གནས་གཅིག་སིལ་གྲངས་ཀྱི་གནས་གཉིས་འདུག་ཨ། འདི་ཧྲིལ་གྲངས་རེད་བ། བཅུ་འདི་ཧྲིལ་གྲངས་ཡིན་ཙང་ང་ཚོ་ལ་སིལ་གྲངས་ཀྱི་གནས་གཉིས་འདུག་དེ་ལ་སིལ་གྲངས་ཀྱི་གནས་གཉིས་ཡོད་ན་ཁྱེད་རང་གི་བསྒྱུར་ཐོབ་ལ་ཡ་སིལ་གྲངས་ཀྱི་གནས་གཉིས་སྟོན་དགོས་རེད། ད་སིལ་གྲངས་ཀྱི་གནས་གཉིས་སྟོན་སྟངས་ག་འདྲ་རེད། དེ་ནི་མར་བརྩིས་ན་ད། གནས་གཉིས་བཞག་སོང་ཨ། གནས་གཉིས་བཞག་ཨ་ནི་ཚེག་འདི་སྐྱོན། མཐའ་མ་ཁྱེད་རང་ལན་ག་རེ་རག་སོང་། 36 ཚེག་བདུན། འདི་བྲིས་པ་དང་འདི་བྲིས་པ་གཉིས་དོན་དག་གཅིག་པ་གཅིག་རྐྱང་རེད་བ། བྱས་ཙང་ང་ཚོས་36 ཚེག་བདུན་བྲིས་ཀྱི་ཡོད་རེད། བྱས་ཙང་36 ཚེག་བདུན། 36 ཚེག་བདུན། བསྒྱུར་ཐོབ་གཉིས་ཀ་གཅིག་པ་སླེབས་སོང་ཨ། ཨ་ནི་བྲིས་སྟངས་ གནང་སྟངས་དེ་ལོགས་ཀ་རེད་འདུག་ཨ། དེ་ཐུགས་ལ་བཞག་གནང་ཨ། དྲི་བ་ག་པ་དེ་གཟིགས་ཨ། ག་པ་དེ་དྲི་བ་ག་རེ་འདུག་ཀླད་ཀོར་ཚེག་གཉིས་གཉིས་བསྒྱུར་ཀླད་ཀོར་ཚེག་ལྔ་རེད་འདུག་ཨ། བྱས་ཙང་ང་ཚོས་བསྒྱུར་རྩིས་སྐབས་ལ་ཡ་ཐབས་ལམ་གཉིས་ཡོད་པ་གཉིས་ཀ་མཉམ་དུ་དོ་སྣང་བྱས་ཡིན་ད། ད་ཨ་ལས་དང་པོ་ང་ཚོ་གྲངས་ཆའི་ནང་ཕར་བསྒྱུར་ཨ་ནི་བསྒྱུར་རྩིས་རྒྱག་གི། དྲི་བ་དེ་ཤུལ་སྐྱོར་ཅིག་བརྒྱབ་ཨ། ད་དེ་ནས་མར་གྲངས་ཆ་ཕར་ཕབ་ན། 22། མ་ཆ་ག་རེ་ཆགས་ཀྱི་རེད། གནས་གཅིག་གནས་གཉིས། གནས་དང་པོ་དེ་བཅུ་ཆ། གནས་གཉིས་པ་དེ་བརྒྱ་ཆ་རེད་བ། བྱས་ཙང་མ་ཆ་ལ་ཡ་100་བྱས། བསྒྱུར། ལྔ་དེ་མར་བཤུས་ན། ལྔ་དེ་མ་ཆ་ག་རེ་ཆགས་ཀྱི་རེད། ཚེག་དེ་འདུག་ཨ། ཚེག་རྒྱབ་ལ་གནས་གཅིག་ཡོད་ན་བཅུ་ཆ་རེད་བ། བྱས་ཙང་ལྔ་དེ་མ་ཆ་10་རེད། ད་ཁྱེད་རང་གིས་བསྒྱུར་རྩིས་བརྒྱབ་པའི་སྐབས་ལ། ཁ་ཐུག་བུ་ཆ་དང་བུ་ཆ་བསྒྱུར། མ་ཆ་དང་མ་ཆ་བསྒྱུར་ནས་བསྒྱུར་ཐོབ་འཚོལ་ནས་འགྲིག་གི་ཡོད་རེད་བ། ཡང་ང་ཚོས་ཆེ་བསྟོད་གྲངས་ཆ་འཚོལ་སྟངས་ཅིག་ཤེས་ཀྱི་ཡོད་བ། བྱས་ཙང་གྲངས་ཀ་བསྡུས་བརྗོད་ནང་ལ་ཡ། འཚོལ་འདུག་མི་འདུག་ཅིག་གཟིགས་དང་ཨ་ལས། ལྔ་དང་12། གྲངས་ཆ་ཆུང་བཏང་ཡ་འདུག་བ། བྱེད་དུས། ལྔ་དང་12་ཀ་ལ་བགོ་ཐུབ་མིན་གྱི་སྤྱིའི་བགོད་གྲངས་ཆེ་ཤོས་ག་རེ་རེད། ལྔ་རེད་བ། ལྔ་ཡི་བགོད། ལྔ་ག་ཚོད་ཀྱི་ལྔ་རེད། ལྔ་གཅིག་གི་ལྔ། ལྔ་ག་ཚོད་ཀྱི་10་རེད། ལྔ་གཉིས་ཀྱི་10། དེ་ཁྱེད་རང་གྲངས་ཆ་དེ་ཆུང་ཕྱིན་སོང་ཨ། ད་མ་ཆ་ལ་ཡ་གཉིས་བྱས་བུ་ཆ་ལ་གཅིག་ད་བུ་ཆ་དང་བུ་ཆ་བསྒྱུར་བ་ཡིན་ན་22་གཅིག་གིས་22། 100་དེ་འདྲ་གཉིས་ཀྱིས་200། ད་དེ་གཟིགས་རོགས་གནང་དང་། ད་དུང་ཆེ་བསྟོད་གྲངས་ཆ་བཟོས་འདུག་བ། ཆེ་བསྟོད་གྲངས་ཆ་བཟོས་པའི་སྐབས་ལ། བུ་ཆ་དང་མ་ཆ་གཉིས་ཀ་ལོ་ལ་ཡ། སྤྱིའི་བགོད་གྲངས་ཆེ་ཤོས་ག་རེ་ཡིན་ས་རེད། 22་ལ་བགོ་ཐུབ་མཁན། 200་ལ་བགོ་ཐུབ་མཁན། འདུག་ཟེར་དུས་གཉིས་ཡིན་ས་རེད་བ། གཉིས་བགོ་གི་ཡིན་ད། 22་ལ་གཉིས་བགོས། 200་ལ་གཉིས་བགོས། བྱེད་དུས་གཉིས། གཅིག་གིས་གཉིས། གཉིས། གཅིག་གིས་གཉིས། བུ་ཆ་11་ཆགས་སོང་ཨ། ད་མ་ཆ་ག་ཚོད་རེད་དེ་ཨ། གཉིས། གཅིག་གིས་གཉིས་རེད་བ། ཀླད་ཀོར་གཉིས་དེ་མར་ཕབ་ན། ད་ཐ་མ་དེ་ལ་ཁྱེད་རང་ལ་ཡ། མ་ཆ་ག་རེ་རག་སོང་། མ་ཆ་100་རག་སོང་ཨ། བྱས་ཙང་བརྒྱ་ཆ་11། བརྒྱ་ཆ་11་དེ་ཁྱེད་རང་གིས་ག་རེ་ཆགས་པ་རེད། བགོས་ཐོབ་ཆགས་པ་རེད། ད་བརྒྱ་ཆ་11་ཕར་སིལ་གྲངས་ནང་བྲིས་པ་ཡིན་ན། ཀླད་ཀོར་ཞིག་བྲིས་སོང་ང་། དེ་ནས་ཚེག་བརྒྱབ་སོང་ང་། ཀླད་ཀོར་དེ་ཧྲིལ་གྲངས་མེད་ཟེར། གྲངས་ཧྲིལ་པོ་མེད། ཨ་ནི་ཚེག་དེ་བྲིས། ཨ་ནི་གནས་དེ་ཨང་ཀི་11་དེ་བྲིས་པ་ཡིན་ན། བརྒྱ་ཆ་ཏག་ཏག་སྟོན་གྱི་འདུག་བ། 100་ཡི་ཆ་ནས། 10་ཡི་ཆ་ནས་100་ཡི་ཆ་ནས་གནས་གཉིས་ཏག་ཏག་སྟོན་གྱི་འདུག་བ། བྱས་ཙང་ཁྱེད་རང་གིས་བསྒྱུར་ཐོབ་དེ་ཀླད་ཀོར་ཚེག་གཅིག་གཅིག་དེ་བསྒྱུར་ཐོབ་ཆགས་པ་རེད། གྲངས་ཆའི་ནང་བྲིས་པ་ཡིན་ན་བརྒྱ་ཆ་11། སིལ་གྲངས་ནང་བྲིས་ན་འདུག་སེ་བྲིས་དགོས་རེད། ད་ང་ཚོས་ཧྲིལ་གྲངས་བསྒྱུར་བ་ནང་བཞིན་བསྒྱུར་སྟངས་ཅིག་སྟོན་གྱི་ཡིན་ད། ཧྲིལ་གྲངས་བསྒྱུར་བའི་སྐབས་ལ་ཡ་ཚེག་མེད་པ་ནང་བཞིན་ཅིག་བསྒྱུར་ན་ཨ། ལྔ་གཉིས་ག་ཚོད་རེད། 10་རེད་བ། གཅིག་དེ་བཞིན་ལྔ་གཉིས་ག་ཚོད་རེད། 10་རེད་བ། 10་སྒང་གཅིག་བསྡོམས་པ་ཡིན་ན་11། ང་ཚོ་བསྒྱུར་ཐོབ་འདི་རག་སོང་ཨ། ད་ང་ཚོས་ག་རེ་གནང་གི་རེད། ཧྲིལ་གྲངས་ལ་ཡ། ཧྲིལ་གྲངས་བསྒྱུར་བ་ནང་བཞིན་བསྒྱུར་ཚར་ཡིན། བསྒྱུར་ཐོབ་བྲིས་ཚར་ཡིན། ད་ཀླད་ཀོར་གྱིས་བསྒྱུར་བ་ནི་ཀླད་ཀོར་རང་རེད་བ། བྱས་ཙང་བསྒྱུར་མི་དགོས་བྱས། ད་ང་ཚོས་བསྒྱུར་བྱ་དང་སྒྱུར་བྱེད་ལ་གནས་ག་ཚོད་འདུག་སིལ་གྲངས་ཀྱི་གནས་ག་ཚོད་རྩིས་རྒྱག་གི་ཡིན་ད། བསྒྱུར་བྱ་ལ་ཡ་སིལ་གྲངས་གནས་ག་ཚོད་འདུག་བསྒྱུར་བྱ་ལ་སིལ་གྲངས་ཀྱི་གནས་གཉིས་བྱུང་སོང་ཨ། གཉིས་བྱུང་སོང་། ཐུགས་ལ་བཞག་ན། སྒྱུར་བྱེད་ལ་སིལ་གྲངས་ཀྱི་གནས་ག་ཚོད་འདུག་གནས་གཅིག་བྱུང་སོང་། དེ་ཐུགས་ལ་བཞག་ན་ཨ། ད་མཐའ་མ་དེ་ལ་ཡ་ཁྱེད་རང་ག་རེ་གནང་དགོས་ཀྱི་རེད། བསྒྱུར་ཐོབ་སྒང་ལ་སིལ་གྲངས་ཀྱི་གནས་དེ་གས་སྟོན་དགོས་ཀྱི་ཡོད་རེད། གཉིས་ཁ་ལ་ཡ་གཅིག་བསྡོམས་པ་ཡིན་ན་སིལ་གྲངས་གནས་གསུམ་འདུག་ཨ། སིལ་གྲངས་གནས་གསུམ་སྟོན་གྱི་ཡིན་ད། སིལ་གྲངས་གནས་གཅིག་གཉིས་གསུམ། སིལ་གྲངས་གནས་གསུམ་སྟོན་སོང་ཨ། བྱས་ཙང་། འདི་སིལ་གྲངས་ཀྱི་ཚེག་རེད། སིལ་གྲངས་ཀྱི་ཚེག་མདུན་དེ་ལ་ཡ་ཧྲིལ་གྲངས་བྲིས་ས་རེད་བ། ཧྲིལ་གྲངས་མེད་ཙང་ཀླད་ཀོར་བྲིས། མཐའ་མ་ཁྱེད་རང་ལན་ག་རེ་ཆགས་པ་རེད། ཁྱེད་རང་གིས་ཀླད་ཀོར་ཚེག་གཅིག་གཅིག་ཀླད་ཀོར་བྲིས་ནས་འགྲིག་གི་ཡོད་རེད། ཡང་ཁྱེད་རང་ངོས་ནས་འདུག་སེ་བྲིས་ནས་འགྲིག་གི་ཡོད། དེ་གཉིས་གཅིག་མཚུངས་གྲངས་ཆ་རེད་བ། གཅིག་མཚུངས་སིལ་གྲངས། བྱས་ཙང་གཟིགས་དང་། ཀླད་ཀོར་ཚེག་གཅིག་གཅིག་ཀླད་ཀོར་ཚེག་གཅིག་གཅིག་བསྒྱུར་ཐོབ་གཅིག་པ་རག་སོང་ཨ། བྱས་ཙང་འདི་བསྒྱུར་ཐོབ་རེད། ད་ང་ཚོས་ཐུགས་ལ་བཞག་དགོས་ཡ་ག་རེ་འདུག་དེ་ལ་ཤེས་པར་གྱིས་ཟེར། ཟུར་དེ་གཅིག་བྲིས་གནང་འདུག་ཨ། འདི་ང་ཚོ་མཉམ་དུ་ཀློག་ཡིན་ད། དང་པོ། ཧྲིལ་གྲངས་ཀྱི་སྒྱུར་རྩིས་ལྟར་བརྩིས། གཉིས་པ། གྲངས་གཉིས་ཀྱི་སིལ་གྲངས་གནས་ཇི་ཡོད་རྣམས་བསྡོམས། གསུམ་པ། སྒྱུར་ཐོབ་ཀྱི་གཡས་ནས་གཡོན་དུ་བགྲངས་པའི་སིལ་གྲངས་གནས་དེར་ཚེག་བྲིས། ད་འདི་གས་ཁྱེད་རང་གིས་ཐུགས་ལ་བཞག་ན་ཨ་ནི་འདི་སྒྱུར་རྩིས་རྒྱག་སྟངས་གཅིག་ཐབས་ལམ་འདི་རེད། གཤམ་གྱི་སྦྱོང་ཚན་འདི་གས་རྩིས་པས་བསྟན་པ་ནང་བཞིན་གནང་ཤོག་ཨ། གསུམ་ཚེག་གཉིས་སིལ་གྲངས་ཀྱི་བགོད་རྩིས། Division of Decimals བྲིས་འདུག་ཨ་ཨིན་ཇི་ནང་ལ། ཧྲིལ་གྲངས་ཀྱི་སིལ་གྲངས་ལ་བགོ་བ། ཡ་ད་རྩིས་པའི་དང་པོ་དེ་ལ་ཡ་གཟིགས་རོགས་གནང་ཨ། 93.45 བགོས་15རེད་འདུག་ཨ། ད་བགོ་བྱ་དེ་ཁང་པའི་ནང་ལོགས་བཞག་དགོས་རེད་བ། དྲི་བ་ཨང་ཀི་དང་པོ་དེ་གྲངས་དང་པོ་དེ་བགོ་བྱར་བཞག་བགོ་བྱ་བྱས། 15དེ་བགོད་བྱེད་བྱས། ད་15གི་དང་པོ་ཚེག་གི་མདུན་འདི་ཧྲིལ་གྲངས་ཡིན་ཙང་ཧྲིལ་གྲངས་ལ་བགོས་གནང་ཨ། 15གིས་93ནང་ལ་93ལ་བགོས་པ་ཡིན་ན། 15འི་དགུ་མདའ་སྐྱོར་གནང་དགོས་རེད། 15འི་དགུ་མདའ་ཤེས་ཀྱི་ཡོད་ན་ཤར་ཤར་ཤར་བྲིས་ན། གལ་སྲིད་15འི་དགུ་མདའ་ཤེས་ཀྱི་མེད་པ་ཡིན་ན་ཁྱེད་རང་གི་འབྲི་དེབ་ཟུར་དེ་ལ་ཡ་15འི་དགུ་མདའ་དེ་གས་བྲིས་ཀྱི་བྲིས་ཀྱི་གནང་དང་། 15གཅིག་གི་15ཡིན་པ་རེད་བ། 15གཉིས་ག་ཚོད་རེད། 15གཉིས་30ཐམ་པ་རེད་བ། 15གསུམ། གསུམ་གསུམ་ལྔ་15། གསུམ་གཅིག་གསུམ་བཞི། 15གསུམ་གྱི་45། 15བཞི་ཡི་ག་ཚོད་རེད། བཞི་ལྔ་20། བཞི་གཅིག་བཞི་ལྔ་དྲུག་ད་15ལྔ་ཡི་ག་ཚོད་རེད། ལྔ་ལྔ་25། ལྔ་གཅིག་གི་ལྔ་དྲུག་བདུན། 15ལྔ་ཡི་75རེད་ཤག་དེ་ལ་93ཡོད་ཙང་ད་དུང་གི་ང་ཚོས་15འི་དགུ་མདའ་འཚོལ་གྱི་ཡིན་ད། 15དྲུག་ག་ཚོད་རེད། དྲུག་ལྔ་30ཐམ་པ། དྲུག་གཅིག་དྲུག་བདུན་བརྒྱད་དགུ། 15དྲུག་གི་90ཐམ་པ་རེད་ཤག་བྱས་ཙང་93ནང་ལ་ཡ་90ཐམ་པ་ཁྲི་ཁྲི་རེད་འདུག་བ། བྱས་ཙང་ང་ཚོས་15དྲུག་ལེན་གྱི་ཡིན་ད། 15དྲུག་གི་90། 93ནས་90ཐམ་པ་འཐེན་པ་ཡིན་ན་གསུམ་ལྷག་རེད་བ། ད་དེ་གཟིགས་རོགས་གནང་ཨ། ང་ཚོས་ཧྲིལ་གྲངས་བགོ་བའི་སྐབས་ལ་འདིའི་རྗེས་ཀྱི་གྲངས་དེ་མར་ཕབ་ཀྱི་ཡོད་བ། ད་ད་ལྟ་དེ་འདིའི་རྗེས་ཀྱི་གྲངས་སྔོན་ལ་ག་རེ་འདུག་ཚེག་འདུག་བ། ཚེག་ང་ཚོས་ཚེག་དེ་ཡར་བགོ་ཐོབ་ལ་ཡར་ཚེག་དེ་བཀལ། ཨ་ནི་གཞི་ནས་བཞི་དེ་མར་ཕབ་ན། ད་གྲངས་ག་རེ་ཆགས་སོང་། 34ཆགས་སོང་ཨ། གྲངས་34ལ་ཡ་15 བགོ་བའི་སྐབས་ལ་15འི་དགུ་མདའ་གཅིག་སྐྱོར་ན་དང་། 15གཅིག་གི་15། 15གཉིས་ཀྱི་30ཐམ་པ་རེད་བ། བྱས་ཙང་15གཉིས་ལེན་པ་ཡིན་ན་འགྲིག་འདུག་བ། 15གཉིས་ཀྱི་30ཐམ་པ། 34ནས་30ཐམ་པ་འཐེན་ན་ག་ཚོད་ལྷག་གི་རེད། བཞི་ལྷག་གི་རེད་བ། ད་ག་རེ་ལྷག་འདུག་བགོ་བྱའི་གྲངས་ནས་ལྔ་དེ་མར་ཕབ་ན། བཞི་དེ་མར་ཕབ་ཚར་ཡིན་པ། ད་ལྔ་དེ་མར་ཕབ་ན་45ཆགས་སོང་ཨ། 45ལ་ཡ་15ག་ཚོད་ཀྱི་45རེད། 15གཉིས་ཀྱི་30ཐམ་པ། 15གསུམ་གྱི་45། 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 45ནས་45འཐེན་ན་ཀླད་ཀོར་བ། བགོ་ལྷག་ཅིག་ལྷག་མ་སོང་། མཐའ་མ་ཁྱེད་རང་ལ་ལན་ག་རེ་རག་སོང་། 6.23། ད་མཐའ་མ་ཁྱེད་རང་ལ་ཡ་6.23རག་སོང་ཨ། འདི་ཁྱེད་རང་གི་བགོ་ཐོབ་ཆགས་པ་རེད། དེར་བརྟེན་བགོ་ཐོབ་6.23ཡིན། ལན་རྒྱབ། ད་བགོད་རྩིས་ཀྱི་རྩིས་དཔེ་གཅིག་ཡན་གྱི་ང་ཚོ་དོ་སྣང་ཡག་པོ་ཅིག་བྱས་ཡིན་ད། རྩིས་དཔེ་གསུམ་པ་དེ་གཟིགས་དང་། 8.28 བགོས་12། བྱེད་དུས་བགོ་བྱ་དེ་8.28རེད་འདུག་བ། བགོད་བྱེད་12རེད་འདུག་བ། ད་ག་རེ་གནང་དགོས་རེད། དང་པོ་ཁྱེད་རང་གིས་ཧྲིལ་གྲངས་ལ་བགོ་ཡ་ཐབས་ཤེས་གནང་དགོས་རེད། ཧྲིལ་གྲངས་བརྒྱད་རེད་འདུག་བ། ཧྲིལ་གྲངས་ལ་12ཀྱིས་བགོས་ལབ་དུས་བགོ་ཐུབ་མ་རེད་བ། བྱས་ཙང་ཁྱེད་རང་ག་རེ་གནང་གི་རེད། དེ་ཀླད་ཀོར་བྲིས་རེད། ད་ཧྲིལ་གྲངས་འདི་བགོ་ཐུབ་མེད་ཙང་ཁྱེད་རང་གིས་དེ་ལ་ཡ་12ཀླད་ཀོར་གྱི་ཀླད་ཀོར་བརྒྱད་རང་བཞིན་མར་ཕབ་ན། བརྒྱད་དེ་བགོས་ཡོད་མ་རེད། ད་གཉིས་དེ་མར་ཕབ་དགོས་ཡོད་དེ། གཉིས་ཀྱི་མདུན་ལ་ཡ་ག་རེ་འདུག་ཚེག་འདུག་བ། ཨ་ལ་དང་པོ་ཚེག་དེ་ཡར་བསྐྱལ་ན། བགོ་ཐོབ་ལ་ཡ་ཚེག་བྲིས་ན། ཨ་ནི་གཞི་ནས་གཉིས་མར་ཕབ། བྱེད་དུས་ཁྱེད་རང་ལ་གྲངས་ག་རེ་རག་སོང་། 82རག་སོང་། 82ལ་ཡ་12བགོས་པའི་སྐབས་ལ་ཁྱེད་རང་12དགུ་མདའ་ཤེས་ཀྱི་ཡོད་ན་ལམ་སང་བྲིས་ན། གལ་སྲིད་12དགུ་མདའ་ཤེས་ཀྱི་མེད་པ་ན་ཡང་ཟུར་དེ་ཡ། འབྲི་དེབ་ཀྱི་ཟུར་ལ་ཡ་12དགུ་མདའ་བྲིས་ན། 12གཅིག་གི་12རེད་བ། 12གཉིས་ཀྱི་ག་ཚོད་རེད། 24། 12གསུམ་གྱི་36། 12བཞི་ཡི་48། 12ལྔ་ཡི་60། 12་6་གིས་72། 12་7 གིས་84། ད་12་2། 12་3། 12་4། 12་5། 12་6། 12་7། 12་7 གིས་84 སླེབས་འདུག་བ། བྱས་ཙང་12་7 གིས་84 སླེབས་པའི་སྐབས་ལ་དེ་ལ་82 འདུག་བྱས་ཙང་12་7 མང་དྲགས་འདུག་བ། ད་ང་ཚོ་ག་རེ་ཏག་ཏག་རེད་དོ། 12་6། 12་6། 12་6 གིས་ག་ཚོད་སླེབས་རེད། དྲུག་གཉིས་ཀྱིས་12 བྱས། གཅིག་ལྷག་དྲུག་གཅིག་གིས་དྲུག་བདུན། 12་6 གིས་72། ད་82 ནས་72 འཐེན་ན་ག་ཚོད་རེད། 10 རེད་བ། གཉིས་ནས་གཉིས་འཐེན་ན་ཀླད་ཀོར། བརྒྱད་ནས་བདུན་འཐེན་ན་གཅིག 10 ལྷག་འདུག་ཨ། ད་ཨང་ཀི་བརྒྱད་དེ་ལྷག་ཡོད་རེད། ཨང་ཀི་བརྒྱད་དེ་མར་ཕབ་ན། ཨང་ཀི་བརྒྱད་དེ་མར་ཕབ་དུས། ཆིག་བརྒྱ་བཅུ་མེད་བརྒྱད་རག་སོང་ང་། ཆིག་བརྒྱ་བཅུ་མེད་བརྒྱད་དེ་12་9 ཟླ་ཡིན་ན་མིན་ན། ད་ང་ཚོ་ད་ལྟ་དེ་ལ་ཡ་ལྟ་གི་ལྟ་གི་བྱེད་ཀྱིན་ད། 12་7 ལ་84། 12་8 ལ་ག་ཚོད་རེད། 96། 12་9 ལ་ག་ཚོད་རེད། 12་9 ལ་ཡ། 12་9། ཁྱེད་རང་གིས་12་9 ཡི་9 ཟླ་ཤེས་ཀྱི་ཡོད་ཀྱི་རེད། 12་9 ཡི། དགུ་གཉིས་ཀྱིས་18། དགུ་གཅིག་དགུ་10། 12་9 ཡི། ཆིག་བརྒྱ་བཅུ་མེད་བརྒྱད། 12་9 ཡི་ཆིག་བརྒྱ་བཅུ་མེད་བརྒྱད་སླེབས་སོང་ང་། བྱས་ཙང་ང་ཚོ་12་9 རེད་ད། 12་9 ཡི་ཆིག་བརྒྱ་བཅུ་མེད་བརྒྱད། ད་འཐེན་རྩིས་རྒྱབ་དང་། ཆིག་བརྒྱ་བཅུ་མེད་བརྒྱད་ནས་ཆིག་བརྒྱ་བཅུ་མེད་བརྒྱད་འཐེན་པ་ཡིན་ན། འཐེན་ཐོབ་ག་རེ་རེད། ཀླད་ཀོར་རང་རེད་བ། དེར་བརྟེན་ང་ཚོ་ལ་བགོ་ཐབས་ག་རེ་རག་སོང་། ཀླད་ཀོར་ཚེག་དྲུག་དགུ་ང་ཚོའི་བགོ་ཐབས་རེད། ད་རྩིས་པའི་ལྷག་མ་ཞིག་འདུག་བ། འདི་ཁྱེད་རང་གིས་དོ་སྣང་ཡག་པོ་གནང་དང་། འགྲོ་སྟངས་གཅིག་པ་གཅིག་རྐྱང་ཅིག་གནང་དགོས་ཀྱི་ཡོད་རེད། གཤམ་གྱི་སྦྱོང་ཚན་འདི་གའི་རྩིས་པས་བསྟན་པ་ནང་བཞིན་གནང་ཤོག་ཨ། ད་རྩིས་པའི་དང་པོ་དེ་ལ་ཡ་གཟིགས་དང་། རྩིས་པའི་དང་པོ་དེ་ལ་ཡ་སིལ་གྲངས་ལ་ཡ་སིལ་གྲངས་ཀྱིས་བགོས་པའི་སྐབས་ལ་ང་ཚོ་ག་རེ་གནང་དགོས་ཡོད་མེད། དེ་གཟིགས་ཨ། ཨ་ལེ་དང་པོ་དྲི་བ་དེ་མང་དུ་ཞུ་ཡིན་ད། བགོ་བྱ། ཨ་ནི་བགོ་བྱེད་དེ། དུས་དྲི་བ་དང་དུས་དྲི་བ་གཉིས་ཁྱད་པར་ཡོད་མ་རེད། དོན་དག་གཅིག་པ་རེད། ད་ཡིན་ནའི་ང་ཚོ་ག་རེ་གནང་དགོས་ཀྱི་འདུག་བགོ་བྱ་འདི་ལ་ཡ། བགོ་བྱེད། བགོ་བྱེད་འདི་བགོ་དགོས་དུས། བགོ་བྱེད་འདི་སིལ་གྲངས་ནང་འདུག་བྱས་ཙང་ང་ཚོས་ལས་ཀ་དང་ཤོས་དེ་ལ་ག་རེ་གནང་དགོས་རེད། བགོ་བྱེད་འདི་ཧྲིལ་གྲངས་བཟོ་དགོས་རེད། ད་བགོ་བྱེད་འདི་ཧྲིལ་གྲངས་བཟོས་པ་ལ་ཡ། ང་ཚོས་ག་འདྲ་གནང་གི། ཧྲིལ་གྲངས་བཟོ་དུས་ག་ནས་དེ་ད་ལྟ་དེ་ལ་ཡ། ཧྲིལ་གྲངས་གནས་གཅིག་འདུག་སིལ་གྲངས་གནས་གཅིག་འདུག་སིལ་གྲངས་གནས་གཅིག་འདི་མེད་པ་བཟོ་དགོས་རེད། དེ་མེད་པ་བཟོ་ཡ་ལ་ཡ་ཐབས་ལམ་ག་ཡོད་རེད། གལ་ཏེ་ང་ཚོས་མ་ཆ་འདི་ལ་ཡ། 10 ཡིས་བསྒྱུར་བ་ཡིན་ན། སིལ་གྲངས་ཀྱི་ཚེག་འདི་རྒྱབ་ལ་བཤིག་གི་རེད་བ། ང་ཚོ་འདི་སྔོན་ལ་ཡོད། སིལ་གྲངས་བསྒྱུར་རྩིས་སྐབས་ལ་སྦྱངས་ཡོད་རེད། བྱས་ཙང་། དེ་གཉིས་གཉིས་བསྒྱུར་བ་ཡིན་ན་ཁྱེད་རང་གི་བསྒྱུར་ཐོབ་འདི་14 ཆགས་ཀྱི་རེད་བ། ད་མ་ཆ་ལ་ཡ་ཁྱེད་རང་གིས་10 ཡིས་བསྒྱུར་ཡོད་ན་བུ་ཆ་དེ་ལ་ཡང་10 ཡིས་བསྒྱུར་དགོས་རེད། གཅིག་མཚུངས་སིལ་གྲངས་བཟོ་དགོས་རེད་བ། ད་གཟིགས་ཨ། ཁྱེད་རང་ལ་ཡ་བསྒྱུར་ཐོབ་ག་རེ་རག་འདུག་དེ་གཉིས་བསྒྱུར་བའི་བསྒྱུར་ཐོབ་ལ་14 བྱས། དེ་གཉིས་བསྒྱུར་བའི་བསྒྱུར་ཐོབ་ལ། སིལ་གྲངས་ཚེག་དེ་རྒྱབ་བཤིག་རྒྱག་གི་རེད་བ། སིལ་གྲངས་ཚེག་དེ་རྒྱབ་བཤིག་རྒྱག་གི་རེད་བ། བྱེད་དུས་50 ཐམ་པ་ཚེག་བཞི་ལ་14 བགོ་དགོས་རེད། ད་གཟིགས་དང་། བགོ་བྱའི་གྲངས་འདི་ཧྲིལ་གྲངས་ཆགས་སོང་ང་། བགོ་བྱའི་གྲངས་འདི་ཧྲིལ་གྲངས་ཆགས་ན་ཨ་ནི་ཁྱེད་རང་བགོ་བདེ་པོ་ཆགས་ད། བགོ་བྱ་འདི་50 ཚེག་བཞི་ལ། བགོ་བྱེད་14། ད་ཁྱེད་རང་གིས་14 བགོ་ཟླ་ཤེས་ཀྱི་ཡོད་ན་ཡག་ཤོས་བྱས། 14 བགོ་ཟླ་ཤེས་ཀྱི་མེད་ན་དེབ་ཀྱི་ཟུར་ལ་ཡ་ཁྱེད་རང་གིས་14་གཅིག་གིས་14 རེད་བ། 14་གཉིས་ག་ཚོད་རེད། གཉིས་བཞི་བརྒྱད། གཉིས་གཅིག་གིས་གཉིས། 14་གཉིས་ཀྱིས་28 ཆགས་སོང་ང་། འོ་ན་14་གསུམ་གྱིས་ག་ཚོད་རེད། བཞི་གསུམ་12། བཞི་གསུམ་12 བྱས། གསུམ་གཅིག་གིས་གསུམ་བཞི། 42། 14་གསུམ་གྱིས་42། ད་14་བཞི་ག་ཚོད་རེད། བཞི་བཞི་16། བཞི་གཅིག་བཞི་ལྔ། 14་བཞི་གིས་56 ཆགས་ཀྱི་འདུག་བ། ད་ང་ཚོ་དེ་ལ་ཡང་50 ཐམ་པ་འདུག་བྱས་ཙང་14 ག་ཚོད་ཏག་ཏག་རེད་འདུག 14་གསུམ་དེ་ཏག་ཏག་རེད་འདུག་བ། 14་གསུམ། 14་གསུམ་གྱིས་42། 50 ཐམ་པ་ནས་42 འཐེན་པ་ཡིན་ན། ག་ཚོད་ལྷག་གི་རེད། བརྒྱད་ལྷག་གི་རེད་བ། བཅུད་གནས་ལ་མེད་པ་བྱས། ད་གཟིགས་ཨ། 50་ཐམ་པ་ནས་42་འཐེན་ཚར་བའི་རྗེས་ལ། ཚེག་བཞི་ད་དུང་འདུག་ཨ། བརྒྱད་ལྷག་པའི་རྗེས་ལ་ཚེག་བཞི་འདུག་ཡིན་ན་ང་ཚོས་བགོ་དགོས་ཀྱི་ཡོད། བགོ་ཡ་ཐབས་ཤེས་ག་རེ་གནང་དགོས་རེད། ཁྱེད་རང་གིས་ཚེག་ཡར་བསྐྱལ་ན། ཨ་ནི་བཞི་དེ་མར་ཕབ། ད་84་བྱུང་སོང་། 84་ནང་ལ་ཡ་14་བྱས་པ་དེ་འདྲ་ག་ཚོད་ཡོད་ན། ད་ཡང་ལྟ་གི་ཡིན་ད། 14་བཞི་ཡིས་56། 14་ལྔ་ཡིས་ག་ཚོད་རེད། ལྔ་བཞི་20་ཐམ་པ་རེད་བ། ལྔ་གཅིག་ལྔ་དྲུག་བདུན། 14་ལྔ་ཡིས་70་ཐམ་པ། ད་14་དྲུག་ཡིན་ད། དྲུག་བཞི་24། དྲུག་གཅིག་དྲུག་བདུན་བརྒྱད། 84། བྱེད་དུས། 84་ནང་ལོགས་ལ་14་ཐེངས་ག་ཚོད་འགྲོ་གི་འདུག 14་དྲུག་གིས་84། 14་དྲུག་གིས་84། 84་ནས་84་འཐེན་ན་ཀླད་ཀོར་བ། ཅིག་མཐའ་མ་ལ་ཡ། ང་ཚོ་ལ་ཡ་གསུམ་ཚེག་དྲུག་འདི་ང་ཚོའི་བགོས་ཐོབ་རེད། ལྔ་ཚེག་ཀླད་ཀོར་བཞི་ལ་གཅིག་ཚེག་བཞི་ཡིས་བགོས་པ་ཡིན་ན་བགོས་ཐོབ་ལ་གསུམ་ཚེག་དྲུག་བྱུང་བ་རེད། ད་ང་ཚོ་རྩིས་དཔེ་གཉིས་པ་འདི་གཟིགས་ཨ། རྩིས་དཔེ་གཉིས་པ་འདི་ནང་ལ་ཡ་གྲངས་དཔེ་ཆེན་པོ་སྤྲད་ཤག་བྱས་ཙང་ང་ཚོས་དོ་སྣང་ཡག་པོ་ཞིག་གནང་དགོས་རེད། འདིར་བགོ་བྱ་ལ་གཟིགས་དང་། 691.68་འདུག་ཨ། 691.68། བགོ་བྱ། ད་བགོ་བྱེད་52.4། ད་ཐུགས་སྣང་གནང་དང་། བགོ་བྱ་དེ་ཡང་སིལ་གྲངས་རེད་ཤག་བགོ་བྱེད་དེ་ཡང་སིལ་གྲངས་རེད་ཤག་ད་ང་ཚོ་ལས་ཀ་དང་པོ་དེ་ག་རེ་གནང་དགོས་རེད། བགོ་བྱེད་དེ་ཧྲིལ་གྲངས་ལ་ཕར་བསྒྱུར་ཡའི་ཐབས་ཤེས་གནང་དགོས་རེད། ད་བགོ་བྱེད་ཧྲིལ་གྲངས་ལ་བསྒྱུར་བའི་སྐབས་ལ་ང་ཚོས་འདུག་གནང་གི་ཡོད་བ། བགོ་བྱ་ལ་བགོ་བྱེད་ཀྱིས་བགོ་བའི་སྐབས་ལ་ཨ་ལས་དང་པོ་བགོ་བྱེད་དེ་ཧྲིལ་གྲངས་ཕར་བསྒྱུར་ཡ་ཐབས་ཤེས་གནང་དགོས་རེད། ད་བགོ་བྱེད་དེ་ཧྲིལ་གྲངས་བསྒྱུར་བའི་སྐབས་ལ་དེ་ལ་ཡ་བཅུ་ཆ་རེད་བ། ཚེག་བཞི་ལབ་དུས་ག་ནི་བཅུ་ཆ་རེད། ཨ་ནི་དེ་ལ་ཡ་10་ས་བསྒྱུར་བ་ཡིན་ན། ཨ་ནི་བཅུ་ཆ་དེ་མེད་པ་ཆགས་ཀྱི་རེད་བ། བྱས་ཙང་། མ་ཆ་ལ་ཡ་10་ཡིས་བསྒྱུར་ཡིན་ན་བུ་ཆ་དེ་ལ་ཡང་10་ཡིས་བསྒྱུར། ད་ཁྱེད་རང་ལ་ཡ་ག་རེ་རག་སོང་། འདི་གཉིས་གཉིས་བསྒྱུར་ན། 691.68་དང་10་བསྒྱུར་བ་ཡིན་ན་ཁྱེད་རང་ལ་ཡ་བསྒྱུར་ཐོབ་ག་རེ་རག་གི་རེད། 6916.8། ཚེག་གནས་གཅིག་རྒྱབ་ལ་ཕྱིན་སོང་ཨ། ད་མ་ཆ་ག་རེ་རག་གི་རེད། ཚེག་བཞི། ཚེག་བཞི་འདི་ག་རེ་ཆགས་ཀྱི་རེད། ཁྱེད་རང་གིས་524། ཚེག་འདི་རྒྱབ་དང་སླེབས་ཀྱི་རེད་བ། བྱས་ཙང་ཁྱེད་རང་ལ་ཡ་10་ལ་བསྒྱུར་བའི་སྐབས་ལ་བསྒྱུར་ཐོབ་འདི་རག་རེད། ཁྱེད་རང་གཟིགས་དང་། ད་བགོ་བྱའི་གྲངས་ལ་ཡ་ཚེག་མི་འདུག་བྱས་ཙང་འདི་ཧྲིལ་གྲངས་ཆགས་པ་རེད་བ། ད་ང་ཚོ་གཞི་ནས་བགོ་རྩིས་རྒྱག་གི་ཡིན་ད། ད་ང་ཚོ་བསྒྱུར་བྱེད་འདི་ཧྲིལ་གྲངས་ཆགས། བྱེད་དུས་524་ཡིས་6916.8་ལ་ཡ་བགོ་དགོས་ཡོད་རེད། ད་524་དེ་6916་ལ་བགོས་པའི་སྐབས་ལ་ཨ་ལས་ང་ཚོས་ག་རེ་ལེན་གྱི་རེད། དེ་གྲངས་གནས་གསུམ་ཅན་ཡིན་ཙང་དེ་ང་ཚོས་གྲངས་གནས་གསུམ་ཅན་ལེན་གྱི་ཡིན་ད། གྲངས་གནས་གསུམ་ཅན་དེ་691། 691་ནང་ལ་524་བྱས་པ་དེ་འདྲས། གཅིག་འགྲོ་ས་རེད། གཉིས་འགྲོ་ས་རེད། གཉིས་ལ་ཡ་ཁྱེད་རང་ཁོག་རྩིས་ཅིག་རྒྱབ་དང་། 500་དེ་འདྲས་གཉིས་ཀྱིས་1000། རེད་བ། 24་གཉིས་ཀྱིས་48་ཆགས་ཀྱི་རེད་བ། 1048་སླེབས་དུས་མང་དྲགས་སོང་ཨ། བྱས་ཙང་524་བྱས་པ་དེ་འདྲས་གཅིག་གིས་524། འདུག་ཁོག་རྩིས་རྒྱབ། ཨ་ནི་11་ནས་བཞི་འཐེན་ན་བདུན་བྱས། དེ་ལ་བརྒྱད་ཡོད་རེད་བ། བརྒྱད་ནས་གཉིས་འཐེན་ན་དྲུག་དྲུག་ནས་ལྔ་འཐེན་ན་གཅིག་ང་ཚོ་ག་ཚོད་ལྷག་འདུག 767་ལྷག་འདུག་ཨ། ད་དེ་ནས་དྲུག་འདི་མར་ཕབ་ན་ད། ད་ང་ཚོ་ག་རེ་རག་སོང་། 1676་རག་སོང་། ད་1676་ལ་524་ག་ཚོད་འགྲོ་ས་རེད་ལྟ་གི་ཡིན་ད། 524་གཉིས་ཀྱིས། བཞི་གཉིས་བརྒྱད། གཉིས་གཉིས་ཀྱིས། གཉིས་གཉིས་བཞི། གཉིས་ལྔ་10། 1148། 1148་རག་སོང་ཨ། ད་འོ་ན་524་གསུམ་གྱིས་ག་ཚོད་རེད་དོ། བཞི་གསུམ་12། གསུམ་གཉིས་དྲུག་བདུན། ལྔ་གསུམ་15། 1572། བྱས་ན། དེ་ཉུང་དྲགས་འདུག་ད་ང་ཚོ་524་བཞི་ག་ཚོད་འདུག་ལྟ་གིན་ད། བཞི་བཞི་16། བཞི་གཉིས་བརྒྱད་དགུ། བཞི་ལྔ་20། 524་བྱས་པ་དེ་འདྲ་བཞི་ཡིས་2176་རག་གི་འདུག་ཨ། 2176་བྲིས་ན་མང་དྲགས་སོང་། བྱས་ཙང་། ཨ་ལ། 524་བཞི་ཡིས་2196་རག་སོང་ཨ། ད་2196་འདི་མང་དྲགས་ཀྱི་ཡོད་ཙང་། 524་བྱས་པ་དེ་འདྲ་གསུམ་གྱིས། གསུམ་གྱིས་ག་ཚོད་རག་གི་འདུག 1572། 1572། ད་འཐེན་རྩིས་ཤིག་བརྒྱབ། དྲུག་ནས་གཉིས་འཐེན། བདུན་ནས་བདུན་འཐེན། དྲུག་ནས་ལྔ་འཐེན། གཅིག་ནས་གཅིག་འཐེན་ན་ལེགས་པ་རེད་བ། ང་བྲིས་ནས་འགྲིག་གི་ཡོད་རེད། ད་གཟིགས་ཨ། ད་ང་ཚོ་བརྒྱད་འདི་མར་ཕབ་དགོས་ཀྱི་ཡོད་བ། བརྒྱད་མ་ཕབ་གོང་ལ་བརྒྱད་ཀྱི་མདུན་ལ་ཚེག་ཅིག་འདུག་བ། ཚེག་འདི་འགོད་ཐབས་ལ་ཕར་བྲིས་ན། གཞི་ནས་བརྒྱད་འདི་མར་ཕབ་ཨ། ང་ཚོ་ག་རེ་རག་སོང་། 1148་རག་སོང་ཨ། 1148་འདི་524་ག་ཚོད་ཀྱི་རེད་དོ། 524་གཉིས་ཀྱིས་1148། བྱས་ཙང་གཉིས་ཡིན་ད། 1148། ད་1148་ནས་1148་འཐེན་པ་ཡིན་ན་ཀླད་ཀོར་བ། དེར་བརྟེན་ང་ཚོ་ལ་འགོད་ཐབས་ག་རེ་རག་སོང་། 13་ཚེག་2། 13་ཚེག་2་དེ་ང་ཚོའི་འགོད་ཐབས་ཆགས་པ་རེད། གྲངས་འདི་གཉིས་གཉིས། བགོ་བྱ་དང་བགོད་བྱེད་གཉིས། རེད་བ། ཨ་ལས་དང་པོ་སྲིད་དེ་བགྲང་བྱ་ལ་ཕར་བསྒྱུར་ཨ། བགོ་བྱ་དང་བགོད་བྱེད་གཉིས་བགྲང་བྱ་ལ་བསྒྱུར་བ་ཡིན་ན་ཁྱེད་རང་གིས། དེ་ལ་ཡང་སྲིད་གྲངས་ཀྱི་གནས་གཅིག་ཡོད་ཙང་། ཚེག་དེ་བསུབས་སོང་ཨ། ད་བགྲང་བྱ་ལ་ཕར་བསྒྱུར་བ་ཡིན་ན་ག་རེ་ཆགས་ཀྱི་རེད། བཅུ་ཆ་ཆགས་ཀྱི་རེད་བ། དེ་ལ་སྲིད་གྲངས་གནས་ག་ཚོད་དོ། གནས་གསུམ་ཡོད་ཙང་། གལ་ཏེ་ཁྱེད་རང་གིས་སྲིད་གྲངས་ཀྱི་ཚེག་དེ་མེད་པ་བཟོ་གི་ཡིན་ན། སྲིད་གྲངས་ནས་བགྲང་བྱ་ལ་ཕར་བསྒྱུར་གྱི་ཡིན་ན། ཁྱེད་རང་ཁ་དེ་མ་ཆ་ག་རེ་ཆགས་ཀྱི་རེད། སྟོང་ཆགས་ཀྱི་རེད་བ། ད་དེ་སྲིད་ཨ། 50། 10་ཡི་ཆ་ནས་55། དང་ཨ་ནི་བགོད་བྱའི་གྲངས་དེ་55། མ་ཆ་ལ་སྟོང་། 1000་བྱས་རེད་བ། ད་བགོད་རྩིས་སྐབས་ལ་ང་ཚོ་བགྲང་བྱའི་བགོད་རྩིས་སྦྱངས་ཡོད་པ། བགྲང་བྱའི་བགོད་རྩིས་སྐབས་ལ་ང་ཚོ་ག་རེ་བྱེད་ཀྱི་ཡོད། བགོ་བྱ་དེ་བཤུས། བགོད་བྱེད་ཀྱི་ལོག་གྲངས་འཚོལ་གྱི་ཡོད་པ། བགོད་བྱེད་ཀྱི་ལོག་གྲངས་ག་རེ་རེད། བགོ་བྱ་དང་མ་ཆ་གནས་ཕན་ཚུན་བརྗེ་པོ་རྒྱག་གི་ཡོད་པ། 55་དེ་མ་ཆ་ཆགས་ཀྱི་ཡོད་པ། ཨ་ནི། བགོད་བྱེད་ཀྱི་ལོག་གྲངས་བྲིས་ཚར་བའི་རྗེས་ལ་ང་ཚོ་བསྒྱུར་རྩིས་རྒྱག་གི་ཡོད་པ། ད་གཟིགས་ཨ། བསྒྱུར་རྩིས་རྒྱག་པའི་སྐབས་ལ་ཆེས་མཐོའི་བགྲང་བྱ་འཚོལ་ན། 55་དང་55། སྤྱིའི། 55་དང་55་སྤྱིའི་བགོད་གྲངས་ཆེ་ཤོས་དེ་55་རེད་བ། 55་ག་ཚོད་55་རེད། 55་གཅིག་གིས་55། 55་གཅིག་གིས་55། བྱས་ཙང་བགོ་བྱ་དེ་དང་མ་ཆ་དེ་གཉིས་ཆ་ལོ་55་བགོས་སོང་ཨ། ད་བགོ་བྱ་1000་དེ་དང་མ་ཆ་10་ཞིག་འདུག་དེ་གཉིས་ཆ་ལོ་སྤྱིའི་བགོད་གྲངས་ཆེ་ཤོས་ག་རེ་10་ཆགས་ཀྱི་རེད་བ། བྱེད་དུས་10་གཅིག་གིས་10། 10་གཅིག་གིས་10་བྱས་ཀླད་ཀོར་གཉིས་དེ་དེར་བྲིས། ཁ་སང་1000་ནང་ལ་10་བྱས་པ་དེ་འདྲའི་100་ཡོད་རེད་བ། ད་ཐ་མ་དེ་གཟིགས་ཨ། གཅིག་དང་100་བསྒྱུར་བ་ཡིན་ན། བགོ་བྱ་དང་བགོ་བྱ་བསྒྱུར་ན་100་རང་རེད་བ། མ་ཆ་ལ་གཅིག་དང་གཅིག་བསྒྱུར་བ་ཡིན་ན་གཅིག་རང་རེད། དེ་མ་བྲིས་ནས་འགྲིག་གི་རེད་བ། ཐ་མ་ཁྱེད་རང་ལ་ཡ་བགོད་ཐབས་ག་རེ་རག་སོང་། 100་རག་སོང་ཨ། བྱས་ཙང་། བགྲང་བྱ་ལ་བསྒྱུར་ནས་བགོད་ཐབས་འཚོལ་སྟངས། ཡང་། ནམ་རྒྱུན་ནང་བཞིན་བགོད་རྩིས་རྒྱབ་སྟངས་དེ་ཁག་གཉིས་འདུག་བ། དེ་ག་གི་ལས་སླ་འདུག་ཅིག་གཟིགས། གཉིས་ཆ་ལོ། སྦྱང་གི་སྦྱང་གི་གནང་ཨ། གཤམ་གྱི་སྦྱོང་ཚན་དེ་གའི་རྩིས་དཔེ་བསྟན་པ་ནང་བཞིན་གནང་ཤོག་ཨ། ད་བགོད་རྩིས་ཀྱི་རྩིས་དཔེ་འདི་ལ་ཡ་གཅིག་གཟིགས་རོགས་གནང་དང་། 15་ལ་ཡ། 1.2་ཀྱིས་བགོས་པའི་སྐབས་ལ་ག་རེ་འདུག་15་དེ་ཧྲིལ་གྲངས་རེད་འདུག་ཨ། ཧྲིལ་གྲངས་ལ་སྲིད་གྲངས་ཀྱིས་བགོ་གི་ཡོད་ད། ཧྲིལ་གྲངས་ལ་སྲིད་གྲངས་བགོས་པའི་སྐབས་ལ་ང་ཚོ་གང་འདྲ་ག་རེ་གནང་དགོས་རེད། འདི་བགོད་བྱའི་གྲངས་འདི་ཧྲིལ་པོ་བཟོས་ན། གཟིགས་ཨ། བགོ་བྱ། གྲངས་15་རེད་འདུག་བ། བགོད་བྱེད་དེ། 1.2། ད་1.2་དེ་ང་ཚོ་ཧྲིལ་གྲངས་བཟོ་དགོས་ན། གཟིགས། འདི་སྔོན་གྱི་དྲི་བའི་དེ་བཟོ་སྟངས་དང་གཅིག་པ་གཅིག་རྐྱང་རེད། 15ལ་གཅིག་ཚེག་གཉིས་ཀྱིས་བགོས་པའི་སྐབས་ལ་འདི་སིལ་གྲངས་གནས་གཅིག་རེད་ཤག་བྱས་ཙང་ང་ཚོས་10མཉམ་དུ་བསྒྱུར། ད་བགོ་བྱེད་ལ་10བསྒྱུར་ཡོད་ན་བགོ་བྱ་དེ་ཡང་10ཡིས་བསྒྱུར། ཁྱེད་རང་ལ་ཡ་ག་རེ་རག་སོང་། དེ་གཉིས་བསྒྱུར་བ་ཡིན་ན། 15དང་10བསྒྱུར་ན། 450ཆགས་ཀྱི་རེད་བ། གཅིག་ཚེག་གཉིས་ལ་10བསྒྱུར་བ་ཡིན་ན། 12ལ་ཆགས་ཀྱི་རེད་བ། ད་བགོ་བྱ་དེ། བགོ་བྱ་དང་བགོ་བྱེད་གཉིས་ཆ་ལོ་ཧྲིལ་གྲངས་རེད་ཤག་བགོ་བྱ། བགོ་བྱེད། 450ལ་12ཀྱིས་བགོས། ད་དེ་གྲངས་གནས་གཉིས་སོང་ཙང་དེ་ནས་གྲངས་གནས་གཉིས་ལེན། 15འི་ནང་ལ་12གང་ཚང་ཧྲིལ་པོ་གཅིག 12གཅིག་གིས་12། འཐེན་རྩིས་ཤིག་བརྒྱབ། 15ནས་12འཐེན་པ་ཡིན་ན་གསུམ་ལྷག་གི་རེད་བ། ཨ་ནི་ཀླད་ཀོར་མར་ཕབ། ད་30ཐམ་པ་ལ་12ཀྱིས་བགོས། 30ལ་12བགོས་ཟེར་དུས་ག་ནས་30ཐམ་པའི་ནང་ལ་12དགུ་མདའ་ག་ཚོད་བར་དུ་བྲིས་འདུག་རེད། 12གཅིག་གིས་12རེད་བ། 12གཉིས་ཀྱིས་24། 12གསུམ་གྱིས་36། བྱེད་དུས་དེ་30མ་གཏོགས་མེད་ཙང་ང་ཚོ་12གཉིས་ལེན་གྱི་ཡིན་ད། 12གཉིས་ཀྱིས་24། ཀླད་ཀོར་ནས་བཞི་འཐེན་ཐུབ་མེད་ཙང་ཡ་10ནས་བཞི་འཐེན་ན་དྲུག་ད་དེ་གཉིས་ལྷག་ཡོད་རེད་བ། གཉིས་ནས་གཉིས་འཐེན་ན་ཀླད་ཀོར། དེ་ལ་ཡ་དྲུག་ལྷག་འདུག་བ། ད་ང་ཚོ་སིལ་གྲངས་བགོ་རྩིས་སྐབས་ལ་མུ་མཐུད་ནས་བགོས་ནས་བགོ་ལྷག་མེད་པ་བཟོ་ཡ་ཡོད་རེད། ད་གཟིགས་ཨ། དྲུག་ལྷག་ཡོད་ཙང་། དེ་ནས་མར་ལ་ཨང་ཀི་མར་ཕབ་དགོས་ཡོད་དེ། ད་ལྟ་དེ་ལ་ཡ་ཨང་ཀི་གས་བྲིས་མི་འདུག་ཨ། ཙང་ཁྱེད་རང་ག་གནང་གི་རེད། ཧྲིལ་གྲངས་ག་དུས་ཡིན་པ་ནས་ཧྲིལ་གྲངས་རྒྱབ་ལ་ཡ་ཚེག་ཡོད་པ་རེད། 450ཐམ་པ་བྲིས་པ་དང་400 ཚེག་ཀླད་ཀོར་བྲིས་པ་གཉིས་གཅིག་མཚུངས་གྲངས་ཆ་རེད། གཅིག་མཚུངས་སིལ་གྲངས་རེད་བ། གཅིག་པ་གཅིག་རྐྱང་རེད་བ། བྱས་ཙང་ང་ཚོས་ཧྲིལ་གྲངས་རྒྱབ་ལོགས་ཚེག་དེ་བགོ་ཐོབ་ལ་ཡར་བསྐྱལ། དེའི་རྒྱབ་ལོགས་ལ་ཡ་ཀླད་ཀོར། ཀླད་ཀོར་དེ་ནི་མར་ག་ཚོད་བྲིས་བྲིས་རེད་བ། བྱས་ཙང་ཀླད་ཀོར་དེ་མར་ཕབ། ད་ང་ཚོ་ཨང་གྲངས་དེ་ག་རེ་ཆགས་སོང་། 60ཆགས་སོང་ཨ། 60ཐམ་པ་ལ་12བགོས་པ་ཡིན་ན་ཨང་12དགུ་མདའ་སྐྱོར་གནང་དང་། 12གཅིག་གིས་12། 12གཉིས་ཀྱིས་24། 12གསུམ་གྱིས་36། 12བཞི་ཡིས་48། 12ལྔ་ཡིས་60། 12ལྔ་ཡིས་60སླེབས་འདུག་ཨ། བྱས་ཙང་དེ་60ཐམ་པ་ཏག་ཏག་འདུག 12ལྔ་ཡིས་60། 60ནས་60འཐེན་པ་ཡིན་ན་ཀླད་ཀོར། ད་ང་ཚོ་ལ་བགོ་ཐོབ་ག་རེ་རག་སོང་། གྲངས་15། ཧྲིལ་གྲངས་15ལ་སིལ་གྲངས་གཅིག་ཚེག་གཉིས་ཀྱིས་བགོས་པའི་བགོ་ཐོབ་ལ། 12.5། བྱས་ཙང་འདི་བགོ་ཐོབ་རེད། རྩིས་དཔེ་གཉིས་པ་དེ་གཟིགས་ཨ། གསུམ་ལ་ཀླད་ཀོར་ཚེག་གཅིག་གཉིས་ལྔ་ཡིས་བགོ་དགོས་འདུག་ཨ། བྱེད་དུས་བགོ་བྱ་འདི་ག་ཚོད་རེད་དོ། བགོ་བྱ་གསུམ། བགོ་བྱེད་གྲངས་འདི་ཀླད་ཀོར་གཅིག་གཉིས་ལྔ། ཀླད་ཀོར་ཚེག་གཅིག་གཉིས་ལྔ་རེད་འདུག་ཨ། བྱེད་དུས་དེ་ལ་ཡ་སིལ་གྲངས་གནས་ག་ཚོད་འདུག་གནས་གསུམ་འདུག་ད་ང་ཚོས་བགོ་བྱེད་དེ་ཧྲིལ་གྲངས་བཟོ་དགོས་ཀྱི་ཡོད་ན། དང་པོ་གསུམ་བྲིས། དེ་ནས་ཀླད་ཀོར་གཅིག་ཀླད་ཀོར་ཚེག་གཅིག་གཉིས་ལྔ་ལ་ཡ་ག་ཚོད་བསྒྱུར་དགོས་ས་རེད། ང་ཚོ་འདི་ཧྲིལ་གྲངས་བཟོ་དགོས་ཀྱི་ཡོད་རེད། དེ་ལ་གནས་གསུམ་ཡོད་ཙང་། འདི་སྟོང་ཆ་རེད་བ། ཨ་ནི་བགོ་བྱ་དེ་ལ་1000གིས་བསྒྱུར། ཁྱེད་རང་ལ་ཡ་ག་རེ་བྱུང་སོང་། གསུམ་དང་1000བསྒྱུར་བ་ཡིན་ན་3000ཆགས་ཀྱི་རེད་བ། དེ་ནས་ཀླད་ཀོར་ཚེག་གཅིག་གཉིས་ལྔ་ལ་1000གིས་བསྒྱུར་བ་ཡིན་ན། ཁྱེད་རང་ལ་ཡ་གྲངས་ག་རེ་རག་གི་རེད། 425རག་གི་རེད། ད་ང་ཚོས་བགོ་བྱའི་གྲངས་འདི་425། བགོ་བྱ་3000། ད་དེ་ལ་གནས་གསུམ། གནས་གསུམ་ཅན་གྱི་གྲངས་རེད་དོ། གྲངས་གནས་གསུམ་ཅན་དེ་ལ་ཡ་ནི་ང་ཚོ་འདི་ནས་གྲངས་གནས་གསུམ་ལེན། 300ལ་ཡ་725དགོས་ཀྱི་ཡིན་ད། 725བྱས་པ་གཅིག་གིས། 725བྱས་པ་གཉིས་ཀྱིས་ག་ཚོད་རེད། 250ཐམ་པ་ཆགས་ཀྱི་རེད་བ། 250ཐམ་པ་ཁྱེད་རང་གིས་དེ་གཟིགས་ཨ། 725གཉིས་ག་ཚོད་རེད་དོ། གཉིས་ལྔ་ཡིས་10། གཉིས་གཉིས་བཞི། ལྔ་གཉིས་གཅིག་གིས་གཉིས། 250རེད་དོ་བ། 725གསུམ་གྱིས་ག་ཚོད་ཆགས་ས་རེད། 375་ཆགས་ས་རེད་བ། གཟིགས་ཨ། དྲུག་བདུན་བྱས་གསུམ་གཅིག་གིས་གསུམ། 375། བྱས་ཙང་ང་ཚོས་ད་225། གཉིས་ལེན་ན་ཡག་ས་རེད། གསུམ་ལེན་ན་ཡག་ས་རེད། 225་གཉིས་ལེན་པ་ནི་250་རེད་འདུག་ཨ། 250་དེ་300་ལས་ཉུང་བ་རེད། 375་དེ་300་ལས་མང་བ་ཡིན་ཙང་ང་ཚོས་225་གཉིས་ཀྱིས་ག་ཚོད་རེད། 250་ཐམ་པ་ལེན་གྱི་ཡིན་ད། 300་ནས་250་ཐམ་པ་འཐེན་པ་ཡིན་ན་ག་ཚོད་ལྷག་གི་རེད། 50་ལྷག་གི་རེད་བ། རྡོག་རྡོག་ཏུ་བྲིས་པ་ཡིན་ན། གཞན་ཀླད་ཀོར་ནས་ཀླད་ཀོར་འཐེན། ཀླད་ཀོར་ནས་ལྔ་འཐེན་ཐུབ་མེད་ཙང་དེ་ནས་ཡ་10་ནས་ལྔ་འཐེན་ན་ལྔ་རེད་བ། གཉིས་ནས་གཉིས་འཐེན་ན་ཀླད་ཀོར། ད་དེ་ནས་གཟིགས་ཨ། དེ་ལ་ཡ། ཀླད་ཀོར་ཅིག་འདུག་ཀླད་ཀོར་དེ་མར་ཕབ། གྲངས་ག་རེ་ཆགས་སོང་། 500་ཆགས་སོང་ཨ། ད་500་ཡིན་ན་225 500་ནང་ལ་ཡ་ག་ཚོད། གསུམ་གྱིས་375་རེད་བ། 225་བཞི་ཡིས་ལྟ་གིན་ད། 225་བཞི་ཡིས། བཞི་ལྔ་20། བཞི་གཉིས་བརྒྱད། དགུ་10། བཞི་གཅིག་བཞི་ལྔ། ག་ཚོད་བྱུང་སོང་། 500་དེ་སླེབས་སོང་། 225་བཞི་ཡིས་500། 225་བཞི་ཡིས། 500། ནི་500་ནས་500་འཐེན་ན་ཀླད་ཀོར་རེད་བ། ཅང་མཐའ་མ་དེ་ལ་ཡང་ང་ཚོ་བགོ་ཐོབ་ག་ཚོད་རག་སོང་། དེར་བརྟེན་བགོ་ཐོབ་ནི་24་ཡིན། གཤམ་གྱི་སྦྱོང་ཚན་དེ་གའི་རྩིས་དཔེ་བསྟན་པ་ནང་བཞིན་གནང་ཤོག་ཨ།